བལ་ཡུལ་ས་གནས་ཀྱི་ཚོགས་གཙོ་ཟུར་པ། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཟུར་པ། ས་གནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་ལས་ཐོག་ཚོགས་གཙོ་ཀུན་དགའ་འཕྲིན་ལས་མཆོག་ནས་དེ་རིང་དགོང་དྲོའི་མཛད་སྒོ་དང་འབྲེལ་བའི་ཐོག་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཀུན་དགའ་ལགས་སྡིངས་ཆའི་སྒང་ཕེབས་རོགས་གནང་། ཕྱག་ཤུགས་ཆེ་ཞུ་གནང་ཀུན་དགའ་འཕྲིན་ལས་ལགས། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ང་ཚོ་དེ་རིང་གི་དེ་མཛད་སྒོ་ནང་ལ་ཡ་ཐོག་མ་ཨ་ནི་ང་རང་ཚོ་སྤྱི་པའི་ནོར་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བསྟན་འཛིན་སྐྱེས་བུ་མཐའ་དག་གི་གཙུག་གི་མགོན། ཨ་ནི་བོད་མི་གཞིས་བྱེས་གཉིས་ཀྱི་དབུ་ཁྲིད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་དེ་ང་ཚོའི་མངའ་རིས་སྤྱི་མཐུན་ཚོགས་པ། ཨ་ནི་འདི་ཡང་སོ་སོའི་ངོས་ནས་གལ་ཆེ་ཆེ་ལ་ག་རེ་བརྩི་དགོས་ཟེར་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་འགན་བཞེས་པའི་སྐབས་ཀྱི་ཨ་ནི་གསོལ་རས་སྩལ་གནང་བའི་གི་ད་ལོ་ངོ་29་འཁོར་བའི་གི་དུས་དྲན་ད་ཕྱི་ནུར་དང་། ཨ་ནི་དེ་རིང་འདི་ལ་ཡ་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན། ཨ་ནི་ལྷག་པར་དུ་ཨ་ནི་དེ་རིང་གི་དམིགས་བསལ་གྱི་ཨ་ནི་བོད་མི་མང་སྤྱི་འཐུས་ཨ་ནི་དཔལ་ལྡན་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་ལགས་དང་ཨ་ནི་དཔལ་ལྡན་ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཅཱརྱ་རྣམ་པ་གཉིས་ལ་ཡ་ཨ་ནི་མངའ་རིས་མི་མང་གི་རེ་འདོད་ལྟར་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ལ་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་དགོང་དྲོའི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་ཟུར་སྐུ་ངོ་པད་མ་འབྱུང་གནས་ལགས་དང་ཚོགས་གཞོན་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་དབུས་པའི་གི་དེ་རིང་འདི་ལ་ཡང་ང་ཚོའི་བོད་མི་མང་སྤྱི་འཐུས་ལས་ཐོག་ཨ་ནི་ལྕགས་རྡོ་ཕུར་པ་རྡོ་རྗེ་ལགས། ཨ་ནི་སྤྱི་ཟུར་སྐུ་ངོ་ཟླ་སྒྲོན་ཤར་གླིང་ལགས་དང་ཨ་ནི་སྤྱི་ཟུར་ངག་དབང་ཐར་པ་ལགས། ཨ་ནི་ད་ག་ནང་ལྟར་གྱི་ད་ང་ཚོ་དེ་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པ་དང་གཞོན་ནུའི་ཚོགས་པ། ཨ་ནི་བུད་མེད་ཚོགས་པ། ད་ག་ནང་བཞིན་གྱི་སྐྱིད་སྡུག་ཁག་གི་སྐབས་ཐོག་གི་ཚོགས་གཙོ་དང་ཨ་ནི་ཚོགས་གཙོ་ཟུར་པ་མང་པོ་ཅིག་ཆིབས་བསྒྱུར་གནང་ཤག་ཨ་ནི་རྣམ་པ་ལྷན་རྒྱས་དང་མི་མང་ཡོངས་ལ་ཡ་ཨ་ནི་སོ་སོའི་ངོས་ནས་འཚམས་འདྲི་ཞུ་ཡས་ཡིན་ཞེས་ཞུ་ཡས་ཡིན། ཐོག་མ་དེ་ལ་ཡ། ཨ་ནི་ད་རིང་དེ་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་རེས་གོ་སྒྲིག་འདིའི་ནང་ལ་ཡ་ཨ་ནི་ང་ཚོ་མངའ་རིས་ཀྱི་དབུས་རྒྱུན་ཟུར་པ་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་ཕྱོགས་མཐའ་ཁག་ནས་ཡང་མངའ་རིས་ཀྱི་མཉམ་ཞུགས་གནང་བྱས་ནས་མི་མང་པོ་ཞེ་དྲག་ཕེབས་སོང་། དེ་འདྲས་ཡིན་དུས་ད་གཅིག་གཅིག་གཉིས་གཉིས་ཞུ་མི་དགོས་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ནིའུ་ཡོག་ནས་ཕྱག་དཔེ་གནང་ཞེས་ཚང་མས་ཕྱག་བརྡབས་ནས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ག་ནང་ལྟར་གྱི་ད་དེ་རིང་འདི་ལ་ཡང་ང་ཚོ་དངོས་གནས་ཆེད་དུ་མངགས་ནས་ག་རེ་ཟེར་དགོས་རེད། རྒྱབ་སྐྱོར་གྱི་རྣམ་པ་སྟོན་ནས་ཕེབས་བསྡད་མཁན་མང་པོ་ཡོད། ད་འདི་གས་འདི་ཡང་གཅིག་མ་ཞུས་ན་འགྲིག་གི་མི་འདུག་ཨ་ནི་འདི་འདྲས་ཡིན་དུས་སྒང་ལ་ད་ད་ལྟ་ང་ཚོ་བློ་རྒྱལ་པོའི་གི་ཨ་ནི་སྐུ་ཚབ་གཉིས་འདི་ལ་ཆིབས་བསྒྱུར་གནང་ཡོད། ནོར་བུ་ལགས་དང་རབ་བཟང་ལགས་ཕེབས་ཡོད། ཚང་མས་ཕྱག་བརྡབས་ནས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། ད་ག་ནང་ལྟར་གྱི་ད་ང་ཚོ་ད་ལྟ་དེ་ཧི་མ་ལ་ཡའི་ནང་པའི་ཚོགས་པ་དེ་དང་པོ་བཙུགས་པའི་སྐབས་དུ་ལ་ཡ་སོ་སོ་དེ་མཉམ་ཞུགས་བྱས་གོ་སྐབས་བྱུང་ཡོད་རེད། དེ་འདྲས་ཅིག་གི་གནས་སྟངས་ལ་བརྟེན་ནས་འདི་གི་ཚོགས་གཙོ་ཆིབས་བསྒྱུར་གནང་ཡོད། དེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་ཞུ་ཡ་ཡིན། ད་ག་ནང་ལྟར་གྱི་རྣམ་པ་ལྷན་རྒྱས་ཚོས་ད་གཟིགས་པ་རེད། ང་ཚོ་ད་གཅིག་གིས་གཅིག་ལ་རྒྱབ་སྐྱོར་གནང་བྱས་ནས་ཀེ་ན་ཌ་ནས་ས་ཆེད་དུ་མངགས་ནས་འདིར་ཕེབས་ཡོད་རེད། ད་སྔོན་དུ་དེ་སྡིངས་ཆའི་སྒང་ལ་ཕེབས་གྲུབ་པ་རེད། དེ་ཡིན་པ་ཡིན་ན་ཚང་མས་ཕྱག་ཞིག་བརྡབས་ནས་ཀེ་ན་ཌ་ལ་ཡང་དགའ་བསུ་ཞུ་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་ས་སྐྱ་བརྩེ་ཆེན་ཚོགས་པའི་གི་ཨ་ནི་ཚོགས་གཞོན་ཕུན་ཚོགས་ལགས་ཆིབས་བསྒྱུར་གནང་ཤག་ད་དེ་དང་འབྲེལ་བའི་གི་ད་དེ་ལ་མང་པོ་ཞེ་པོ་ཕེབས་གནང་ཤག་རྣམ་པ་ལྷན་རྒྱས་ཚང་མ་ད་འདི་འདྲས་ཅིག་གུས་བཀུར་ཞུས་པའི་ཐོག་ནས་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཕེབས་ཤག་བུད་མེད་དང་ད་གཞོན་ནུ་དང་ཚང་མ་ལ་ཡ་ཨ་ནི་སོ་སོའི་ངོས་ནས་སྙིང་ཐག་པ་ནས་རྣམ་པ་ལྷན་རྒྱས་རྒྱབ་སྐྱོར་གནང་བྱས་ཕེབས་པ་ལ་ཐུགས་རྗེ་ཆེ་དང་ཨ་ནི་འཚམས་འདྲི་ཡོད་ཞུ་ཡ་ཡིན། དེ་རིང་དེ་ལ་ཡ། ད་ཐོག་མ་དེ་ལ་ཡ་ང་ཚོའི་གི་དེ་རིང་མཛད་སྒོ་འདི་ལ་ཡ་ད་ང་རང་ཚོ་བོད་པའི་གི་ག་རེ་ཟེར་དགོས་རེད། གཤིས་སྤྱོད་ཞུས་པ་ཡིན་ན་རེད། གོམས་གཤིས་ཞུས་པ་ཡིན་ན་རེད། ད་ག་ནང་ལྟར་གྱི་ད་ང་རང་ཚོ་གི་མེད་དུ་མི་རུང་བ་དེ་ད་རེད་བ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད་བ། དེ་འདྲས་ཅིག་གི་བཀའ་དྲིན་རྗེས་དྲན་ཞུ་ཡ་གི་གོ་སྐབས་བྱུང་དུས་ཨ་ནི་ང་ཚོ་ཚང་མ་ལ་ཞེ་དྲག་གི་དགའ་བོ་བྱུང་སོང་། དེ་འདྲས་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་མཉམ་དུ་ལ་ཡ་སྨོན་ལམ་རྒྱབ་བྱས་ནས་མ་འོངས་པ་སྐུ་ཚེ་དངོས་གནས་ཞབས་པད་བསྐལ་བརྒྱར་བརྟན་ནས་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་ལ་ཡ་གཞིས་བྱེས་མཉམ་སྐྱོང་བྱས་ནས་སྐུ་མདུན་ཆིབས་བསྒྱུར་གནང་ཐུབ་ཡ་གི་སྨོན་འདུན་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཤུགས་དྲག་ཞུ་ཡ་ཡིན། ད་འདིའི་གི་ཆེད་དུ་ལ་རྣམ་པ་ལྷན་རྒྱས་ཚང་མས་ཀྱི་མཁྱེན་གསལ་རེད། ད་ང་ཚོ་ཉེ་ལམ་མངའ་རིས་བརྟན་བཞུགས་ཕུལ་གྲུབ་པ་རེད། ཨ་ནི་བརྟན་བཞུགས་ནང་ལ་ཡ་ད་རྩ་བའི་བརྟན་བཞུགས་ཚང་མས་ཀྱི་ཕུལ་གྱི་ཡོད་རེད། ལྷག་པར་དུ་ཨ་ནི་ད་ཅིག་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་རེད། ད་འབྲེལ་བ་ཡོད་པའི་གི་ནང་བསྟན་ ནང་པའི་མང་པོ་ཅིག་ཕུལ་གྱི་ཡོད་རེད། དེའི་ནང་ནས་ད་གང་ལྟར་ང་ཚོ་མངའ་རིས་ལ་གོ་སྐབས་རག་པ་དང་ལྷག་པར་དུ་ད་ཚོགས་པ་ང་མཉམ་དུ་རེད་དེ་ཡིན་པ་ཡིན་ན་ཡང་ད་རེས་མངའ་རིས་དེ་དངོས་གནས་འབུར་དུ་ཐོན་བྱས་ནས་ཡ་བརྟན་བཞུགས་ཕུལ་ཡས་ཀྱི་གོ་སྐབས་སྐལ་བ་བཟང་པོ་བྱུང་བ་དེ་ད་དངོས་གནས་མངའ་རིས་མི་མང་དེ་ག་དུས་ཡིན་པས་ན་ངས་ག་རེ་ཞུ་དགོས་ཞུས་པས་ན། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་མཁན་ཡག་ཤོས་ཉམ་ཆུང་ཡག་ཤོས་དེ་ཡིན་ཞེས་ངས་ཞུ་གི་ཡོད། འདི་སྤོབས་པ་ལྡན་པའི་ཐོག་ནས་ཞུ་ཆོག་གི་རེད། འདི་ཁ་ཧམ་པ་འགྲོ་གི་མ་རེད་ཞུ་གི་ཡོད་ངས། ཡིན་པ་ཡིན་ན་ཡང་གཞན་པ་ཡོད་མ་རེད་ལབ་ཡིན་ན་ང་ཚོ་ཡག་པོ་མ་རེད། གཞན་པ་ཡི་ཡོད་རེད། ཡིན་པ་ཡིན་ན་ང་ཚོ་ཡག་ཤོས་གྲངས་ཅིག་ཡིན་ཞེས་ངས་སྤོབས་པ་དང་ལྡན་པའི་ངང་ནས་ཞུ་གི་ཡོད། ཨ་ནི་འདི་འདྲའི་ཞིག་ཞུས་པའི་ཐོག་ནས་ཁོང་གི་བཀའ་དྲིན་རྗེས་དྲན་ཞུ་ཡས་དང་། ལྷག་པར་དུ་ད་ང་ཚོ་བོད་པ་རྣམ་པ་ཚོ་ག་དུས་ཡིན་པ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཆུང་ཙག་རིགས་ལ་གནས་སྟངས་ཅིག་སྒང་ལ་འཁོར་བསྡད་ནས་མ་ཡིན་པ། དགོངས་པ་ཆེ་ས་ནས་ཡང་བཞེས་དགོས་ཡ་ཅིག་ཡོད་རེད། བཞེས་ཀྱི་ཡོད་རེད། གནང་གི་ཡོད་རེད། རྣམ་པ་ལྷན་རྒྱས་ཚང་མས་ཀྱི་དངོས་གནས་ག་རེ་ཟེར་དགོས་རེད། ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་སླེབས་རེད། དེ་འདྲས་ཀྱི་རྣམ་པ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་གོང་ས་མཆོག་གི་སྐུ་ཕྲེང་རིམ་བྱོན་རེད། ལྷག་པར་དུ་ད་ག་འདྲ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་ལྟར་བླ་ན་མེད་པའི་དབུ་ཁྲིད་འཛམ་བུ་གླིང་འདིའི་ནང་ལ་ཞི་བདེའི་དེད་དཔོན་ཕལ་ཆེར་ང་ཚོ་འདི་ནང་བཞིན་བྱུང་མ་མྱོང་བ་རེད་ཞུས་པ་ཡིན་ན། ང་ཚོ་ཁ་ཧམ་པ་འགྲོ་གི་མ་རེད་བསམ་གྱི་འདུག་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་རེད་བ་ལ། འདས་པའི་གི་མེས་པོ་དམ་པ་མང་པོ་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ཁོང་རང་དངོས་གནས་དྲང་གནས་རྩེ་ཕུད་འདི་རེད་ཞུས་པ་ཡིན་ན་ང་ཚོ་བསྟན་འཛིན་སྐྱེས་བུ་མཐའ་དག་གི་གཙུག་གི་མགོན་གསུང་གི་འདུག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མགོན་རེད། འདི་འདྲས་ཡིན་དུས་སྒང་ལ་འདིའི་གི་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་འདིའི་ནང་ལ་འོད་གསལ་འདི་ད་ང་ཚོས་འགྲེལ་བརྗོད་ཞུ་ཁག་པ་རེད་བ་ལ། ཕྱི་པའི་ནུབ་ལ། ཡིན་པ་ཡིན་ན་ཡང་། ད་ལྟ་རྣམ་པ་ལྷན་རྒྱས་ཚོ་གིས་མཁྱེན་གྱི་རེད། ལ་དྭགས་ཀྱི་MP་རེད་བ་ལ། འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷ་རད་རཏྣ་སྐོར་ལ་ཡང་ག་རེ་བཀའ་གནང་སོང་བས། འདི་རྒྱལ་བ་རིན་པོ་ཆེ་ལ་བྷ་རད་རཏྣ་དགོས་ཡས་ཀྱི་གནས་སྟངས་མ་རེད་ད། རེད་བ་ལ། འདི་ཁོང་དང་འབྲེལ་བ་ཡོད་མཁན་གྱི་འཛམ་བུ་གླིང་འདི་ནང་ལ་ཞི་བདེ་ལ་དགའ་མཁན། ཞི་བདེ་ལ་རྒྱབ་སྐྱོར་གནང་མཁན། ལྷག་པར་དུ་བོད་མི་བཙན་བྱོལ་འདི་གས་ཀྱི་མ་འོངས་པའི་གི་མདུན་ལམ་ཆེད་དུ་ལ་ཡང་གལ་ཆེ་དོན་ཆེན་རེད་གསུང་གི་འདུག་བ་ལ། རྣམ་པ་ལྷན་རྒྱས་ཚང་མས་གསན་ཡོད་རེད་བ་ལ། ཐུགས་རྗེ་ཆེ། དགའ་བསུ་ཞུ་རོགས་གནང་། འདི་དངོས་གནས་ཞུ་འོས་ཤིང་འཚམས་པ་རེད། འདི་འདྲའི་ཅིག་གནས་སྟངས་གཞི་ལ་བཞག་པའི་གི་འདི་ཡང་ངའི་བློ་གྲོས་ཡིན། ངའི་བསམ་ཚུལ་ཡིན་ཞུ་གི་མེད། ཡིན་པ་ཡིན་ན་ཡང་དངོས་གནས་བོད་དོན་རྒྱབ་སྐྱོར་གནང་མཁན་རྩེ་ཕུད་འདི་འདྲ་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་ལྟ་བར་དུ་ལས་ནོ་བེལ་ཞི་བདེའི་གཟེངས་རྟགས་འདི་དབུ་འཛུགས་ཞུས་ནས་བྱས་ནས་ད་1901་ལ་ཡང་དབུ་འཛུགས་གནང་འདུག་བ་ལ། གནང་བྱས་ནས་ད་ལྟ་བར་དུ་ལ་ཡང་སྡེ་ཚན་གཅིག་ལ་གཉིས་བཞེས་མཁན་བྱུང་མི་འདུག་བ་ལ། རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ད་ང་ལས་སྐུ་ཡོན་ཆེ་ཤ་སྟག་རེད། དེ་འདྲའི་ཅིག་གི་གནས་སྟངས་གཞི་ལ་བཞག་པའི་གི་ད་ལྟ་བར་དུ་ལ་རྣམ་པ་ལྷན་རྒྱས་ཚོ་ད་འདི་མཁྱེན་རྟོགས་ཆེད་དུ་ད་དེ་རིང་ང་ཞུ་འདོད་བྱུང་སོང་། ད་ལྟ་བར་དུ་ལ་ཐེངས་102་དང་མི་137་ལ་ཡ་ནོ་བེལ་ད་གཟེངས་རྟགས་འདི་ཕུལ་གྲུབ་ཤག་ཞི་བདེ་ཙམ་མ་ཡིན་པའི་ཕུལ་གྲུབ་ཤག་འདི་འདྲའི་ཅིག་གི་གནས་སྟངས་གཞི་ལ་བཞག་པའི་གི་གཉིས་རག་མཁན་འདི་མི་སྒེར་པ་གཉིས་མ་ཞིག་བྱུང་མི་འདུག་ཡིན་པ་ཡིན་ན་སྡེ་ཚན་གཅིག་ལ་མ་རེད་འདུག་བ་ལ། དཔེར་ན་ད་ངེད་ཀྱི་ཕྱི་རྒྱལ་གྱི་གྲྭ་འདི་ཏག་ཏག་ཡོང་གི་ཡོད་མེད་མི་ཤེས། ལའི་ནས་པའོ་ལིང་ཟེར་མཁན་ཅིག་གིས་1959་ལ་54་ལ་ཡ་ཀེ་མི་སི་ཊི་རི་རྫས་སྦྱོར་རིག་པ་དང་དེའི་གི་ལོ་བརྒྱད་རྗེས་ལ་ཡ་ཞི་བདེ་གཟེངས་རྟགས་བཞེས་གནང་ཤག་མི་གཅིག་གིས་གཉིས་ཡིན་པ་ཡིན་ན་སྡེ་ཚན་མ་འདྲ་བ་རེད་བ་ལ། དེའི་རྗེས་ལ་ཡ་མ་རི་ཁིའུ་རི་ཞུ་མཁན་ཅིག་གིས་1903་དང་འདི་ཡང་དངོས་ཁམས་རིག་པ་ལ་ཡ། རེད་བ། ཕི་ཟིག་སི་དང་། དེ་ནས་1911་ལ་ཀེ་མི་སི་ཊི་རི་རྫས་སྦྱོར་རིག་པ་ལ་ཡང་བཞེས་གནང་ཤག་སྡེ་ཚན་གཅིག་ཁ་སོར་ད་གཟེངས་རྟགས་དེ་འདྲ་ཐོབ་མྱོང་མཁན་ཡིན་པ་ཡིན་ན་ཡང་སྡེ་ཚན་གཅིག་ལ་ཡང་མི་གཅིག་ཐོབ་པ་དེ་འདྲ་ལོ་རྒྱུས་བྱུང་མི་འདུག་བ་ལ། དེ་ཡིན་དུས་སྒང་ལ་རྒྱབ་སྐྱོར་གནང་མཁན་དངོས་གནས་བློ་གྲོས་ཚད་དང་ལྡན་པ་ལྷག་བསམ་རྣམ་དག་གི་བོད་པ་ལ་དགའ་ཞེན་ཡོད་མཁན་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ད་ད་ལྟའི་དུས་ཚོད་ལ་ཡང་གཅིག་ཁོང་རང་ལ་དད་གུས་བྱེད་མཁན་རྣམ་པ་ཚོ་གིས་ད་དངོས་གནས་འཛམ་བུ་གླིང་ཞི་བདེ་འཕེལ་ལ་ཡང་ཡང་བསྐྱར་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་དགོས་ཀྱི་འདུག་ཟེར་ནས་དགོངས་ཚུལ་དེ་འདྲ་ཡོང་གི་འདུག་བ་ལ། འདི་ཕུལ་དགོས་ཀྱི་འདུག་དགོངས་མི་འདུག་རྣམ་པ་ལྷན་རྒྱས་ཚོ་ཕྱག་བཞག་ནས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། འདི་འདྲས་ཞིག་ཞུས་པའི་ཐོག་ནས་ད་ཁོང་ལ་ཡང་ཕུལ་བ་ཡིན་ན་འོས་ཤིང་འཚམས་པ་དང་དངོས་གནས་འཛམ་བུ་གླིང་འདི་ཞི་བདེ་ཡོང་ཡས་ལ་ཡང་ཞེ་དྲག་ཕན་གྱི་རེད་བསམ་འདུག་ལྷག་པར་དུ་བོད་པའི་གནད་དོན་འདི་ཞི་བའི་ཐོག་ནས་སེལ་ཡས་ལ་ཡང་ཞེ་དྲག་ཕན་གྱི་རེད་བསམ་འདུག་འདི་འདྲས་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་འདི་ལ་ཡང་ངེད་ཀྱི་འདི་ལ་ཡང་ད་ག་སོགས་རེད། བསམ་ཚུལ་ཕྲན་བུ་ཅིག་རེད་དེ། ཡིན་པ་ཡིན་ན་འདིའི་ཐོག་ལ་ཡང་དངོས་གནས་ད་དེང་དུས་ཀྱི་ཤེས་ཡོན་ཡོད་མཁན་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡང་ལས་འགུལ་འདི་གའི་སྤེལ་ཡས་ལ་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་རོགས་གནང་ཟེར་ཐོག་མ་དེ་ལ་ཡང་འདི་འདྲས་ཞིག་ཞུ་འདོད་བྱུང་སོང་། ད་འདི་འདྲས་ཞིག་ཞུས་པའི་ཁྲོད་ནས། ད་ང་རང་ཚོ་བཙན་བྱོལ་ནང་ལ་འབྱོར་བ་རེད། མི་གྲངས་འབུམ་གཅིག་ལྷག་ཙམ་ཞིག་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་གི་ག་རེ་ཟེར་དགོས་རེད། ད་ལྟེ་བ་སྲོག་ཤིང་འདྲ་བོ་དེ་བོད་ནང་ལ་ཡོད་རེད་བ་ལ། བོད་ནང་ལ་ཡོད་རེད། བོད་ནང་ལ་ཡོད་པའི་རྣམ་པ་ལྷན་རྒྱས་ཚོ་ལ་དུས་རྒྱུན་ནས་སོ་སོས་ག་རེ་ཞུ་དགོས་ཡོད་ཞུས་པ་ཡིན་ན། ད་1990འི་ནང་དུ་བ་ནས་ང་ཚོ་ད་བལ་ཡུལ་ནང་ལ་ཡང་གཞོན་ནུ་རེད། ད་ཅིག་ལས་འགན་ཚ་ལ་ཕྲན་བུ་འཇོན་གྱི་ཡོད་རུང་མེད་རུང་མང་པོ་ཞུས་པ་རེད། དེ་འདྲའི་ནང་ལ་ག་རེ་ཞུ་དགོས་ཞུས་པ་ཡིན་ན། ཞུམ་པ་མེད་པའི་སྙིང་སྟོབས་དང་ འགྱུར་བ་མེད་པའི་ལྷག་བསམ། བོད་ནང་ལ་ཡོད་མཁན་འདི་གས། འདི་འདྲས་ཀྱི་འགྱུར་བ་མེད་པའི་ལྷག་བསམ་ཡོད་མཁན་རྣམ་པ་ཚོ་ལ་དེ་རིང་འདིར་གུས་བཀུར་དང་རྗེས་སུ་ཡི་རང་ཞུས་པའི་ཐོག་ནས་ཁོང་རྣམ་པ་ཚོ་གི་བདེ་སྡུག་འདི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚོ་རྒྱལ་བ་རིན་པོ་ཆེ་གི་མགྲིན་ཚབ་བྱེད་དགོས་ཀྱི་རེད་ཞེས་བཀའ་གནང་ཡོད་རེད་བ། ལྷག་པར་དུ་ཕྱི་རྒྱལ་ནང་ལ་ཡོད་མཁན་ཚོ་ལ་གོ་སྐབས་མང་བ་དང་དམངས་གཙོའི་གི་ནང་ལ་ཡང་ཐོབ་ཐང་མང་བ་ཡོད་པ་སོང་ཙང་འདི་ང་ཚོ་མགྲིན་ཚབ་གནང་དགོས་ཀྱི་ཡོད་པ་སོང་ཙང་། ད་ང་ཚོ་ཆུང་ས་ཁྲོམ་པའི་ནང་ལ་རང་བཞུགས་བྱས་ནས་མ་ཡིན་པ། ང་ཚོ་རྒྱ་མཚོའི་གཏིང་ནང་ལ་ཡ་གཅིག་འཛུལ་ཐུབ་མེད་བལྟས་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངས་བལྟས་ན། ད་སོ་སོས་ཀྱི་འདི་ཡིན་ད་ག་རེ་ཟེར་དགོས་རེད། བསམ་ཚུལ་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱི་གནང་གི་ཡོད་རེད། གནང་གི་མེད་པ་མ་རེད། འདི་འདྲས་ཀྱི་སྒང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་དགོངས་པ་བཞེས་རོགས་གནང་། དེ་ཡིན་དུས་སྒང་ལ་བོད་ནང་ལ་ད་ཡོད་པའི་གི་བོད་མི་རྣམ་པ་ཡོད་དོ་ཅོག་ལ་ཡ་སོ་སོའི་ངོས་ནས་དེ་རིང་འདིའི་སྡིངས་ཆ་ཐོག་ནས་ཡ་གུས་བཀུར་དང་ལྡན་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་གི་དངོས་གནས་དྲང་གནས་འགྱུར་བ་ཞུམ་པ་མེད་པའི་སྙིང་སྟོབས་དང་འགྱུར་བ་མེད་པའི་ལྷག་བསམ་ལ་ཡ་གུས་བཀུར་ཞུ་གི་ཡོད། དེ་རིང་འདིའི་ནང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་འདི་འདྲ་ཞུ་ཡ་ཡིན། ད་དེ་ནས་མར་སླེབས་བྱས་ནས་ད་ང་ཚོ་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པས་དེ་རིང་འདིར་ལ་ཡ་ལོ་ངོ་29་འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། རྩ་བའི་འདི་གསར་པ་གང་ཡང་མ་རེད། ད་ནིའུ་ཡོག་ནང་ལ་མངའ་རིས་བཙུགས་བྱས་ནས་ཕལ་ཆེར་ལོ་གྲངས་ད་ང་ཚོ་སྐབས་དྲུག་པ་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་སྒང་ལ་ལོ་ཕལ་ཆེར་བཅུ་གྲངས་སྒང་ལ་ཕྱིན་ཚར་བ་རེད། ཡིན་པ་ཡིན་ན་ཡང་ད་ད་རེས་འདི་དམིགས་བསལ་ཞིག་གང་ཟེར་ན་ཁོང་རྣམ་པ་གཉིས་ཆིབས་བསྒྱུར་གནང་། ད་འདི་བོད་པའི་གི་ལོ་རྒྱུས་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ལ་ཡ་བོད་པའི་གི་ད་བཙན་བྱོལ་ཞུས་པ་ཡིན་ན་རེད། བོད་གཞུང་དགའ་ལྡན་ཕོ་བྲང་ཞུས་པ་ཡིན་ན་རེད། དབུས་བོད་མིའི་སྒྲིག་འཛུགས་ཞུས་པ་ཡིན་ན་རེད། འདི་འདྲའི་ཅིག་གི་གང་ལྟར་ནང་ལ་ཡ་ཕལ་ཆེར་མངའ་རིས་ཀྱི་མི་ད་གང་ལྟར་ཞབས་བཀྱག་མཐོ་ཤོས་གཉིས་རེད་ཅེས་ཞུས་པ་ཡིན་ན་མ་འགྲིག་ཡ་ཡོད་མ་རེད། འདི་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། དེ་དགའ་བསུ་ཞུས་པའི་གི་བརྒྱུད་རིམ་ནས་ད་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་ཟེར་མཁན་དེ་རྣམ་པ་ལྷན་རྒྱས་ཚང་མ་ད་ག་དུས་ཡིན་པ་ཡིན་ན་རྒྱབ་སྐྱོར་གནང་ནས་ཕེབས་བསྡད་ཀྱི་རེད། མཁྱེན་གྱི་རེད། ངས་དམིགས་བསལ་ཞུ་དགོས་ཀྱི་མ་རེད། ཡིན་པ་ཡིན་ནའི་ད་ང་ཚོའི་དེ་ལ་ཡ་མང་པོ་མེད་པའི་ཐོག་ནས་གཉིས་གསུམ་གྱི་དཔེ་མཚོན་ཞུས་པ་ཡིན་ན། སྤྱི་ཁང་ཕུན་ཚོགས་སྡེ་བཞི་མཁོ་སྒྲུབ་བྱེད་པའི་སྐབས་དུ་ལ་ཡ་མངའ་རིས་སྤྱི་མཐུན་ཚོགས་པ་དྲག་གྲས་ཡིན། ང་ཚོ་མང་ཤོས་ཡིན་ཞལ་འདེབས་ཕུལ་ཡོད་ཞུ་ཕོད་ཀྱི་མ་རེད། ཡིན་པ་ཡིན་ན་ང་ཚོ་རྗེས་ལ་ལུས་རྩ་བ་རང་ནས་ལུས་མེད། དེའི་སྐབས་དུ་ལ་ཚོགས་གཙོ་འགན་འཁྱེར་བྱས་ནས་ཡོད་མཁན་དེ་ང་རང་ཡིན། རེད་བ་ལ། དེ་གཅིག་ཞུ་ཡ་ཡིན། ད་ཡིན་པ་ཡིན་ན་སྐད་ཆ་ཁོ་འཕྲོས་བྱས་ནས་མ་སྒེར་དང་གནད་དོན་དང་འབྲེལ་བའི་ཐོག་ནས་གཅིག་ཞུས་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བརྒྱུད་རིམ་རེད། དོན་གཅོད་རིམ་བྱུང་རེད། དངོས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་སྐྱིད་སྡུག་ཁག་རེད། ཚོགས་པ་ཁག་རེད། མི་མང་རེད། ཚང་མས་གི་ཕྱར་གྲུ་མཉམ་འདེགས་བྱས་ནས་སྤུས་གཟིགས་གནང་བའི་གི་སྤྱི་ཁང་འདི། སྐལ་བ་བཟང་པོ་ཅིག་དང་ལས་དང་སྨོན་ལམ་གྱི་སོ་སོར་དངོས་གནས་སྐལ་བ་བཟང་པོ་ཡིན་དྲན་ཡས་ཅིག་ལ་གང་ལྟར་མཚན་རྟགས་བཀོད་བྱས་ནས་ས་ཡིག་རྒྱག་ཡས་འདི་སྐབས་13་པའི་ཚོགས་གཙོ་ང་། ཚོགས་གཞོན་སྐལ་བཟང་ལགས་དང་མགོན་པོ་ལགས། ད་འདི་ནས་ང་ཚོ་མང་པོ་ཡོད། བསམ་འགྲུབ་ལགས་དང་བསམ་གཏན་ལགས། ད་འདི་ནས་མང་པོ་ཅིག་རྒྱུན་ལས་13་གྱི་ཐོག་ནས་ང་ཚོ་ཉོ་ཡས་ཀྱི་གོ་སྐབས་སྤུས་གཟིགས་བྱེད་ཡས་གོ་སྐབས་བྱུང་ཡོད་རེད། འདི་འདྲ་ཡིན་དུས་སྒང་ལ་དེའི་སྐབས་ཀྱི་རྒྱུན་ལས་རྣམ་པ་ཚང་མ་ལ་དེ་རིང་ངེད་ཀྱི་དངོས་གནས་བཀའ་དྲིན་རྗེས་དྲན་བཞིན་དུ་ལ་དངོས་གནས་དེའི་སྐབས་དུ་ལ་གདོང་ལེན་མང་པོ་བྱེད་དགོས་བྱུང་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་གང་ལྟར་ད་རིང་འདི་མཁོ་སྒྲུབ་བྱས་བྱས་ནས་ང་ཚོ་དེ་རིང་འདི་ལ་ཡ་འཛོམས་ཐུབ་ཡས་ཀྱི་གནས་སྟངས་འདི་འདི་འདྲས་ཅིག་གི་བརྒྱུད་རིམ་ནང་ལ་བྱུང་ཡོད་རེད་ཞུ་བས། ལྷག་པར་དུ་ཉེ་ལམ་སྐུ་ངལ་འཕྲད་བྱས་ནས་སྐྱེད་མེད་བུན་ཡང་གཡར་ཡས་སྐབས་དུ་ལ་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་འཇོན་ཤོས་ཡག་ཤོས་དཔའ་རྒོད་ཤོས་དང་གས་མ་རེད། དེ་ཡིན་པ་ཡིན་ན་ང་ཚོ་ཨང་ཀི་གཉིས་པ་ལ་ཡ་ཞབས་ཕྱི་ཞུས་ནས་བསྡད་ཡོད། ད་ག་ནང་ལྟར་གྱི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་ཀྱི་སྐལ་བཟང་གི་གོ་སྐབས་བྱུང་བའི་སྐབས་དུ་ས་གནས་ལ་ཡ་དབུས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་འགན་དེ་ང་ལ་བྱུང་བ་རེད། ད་སྐལ་བ་བཟང་པོ་བྱུང་བ་རེད། ཡིན་པ་ཡིན་ནའི་ས་གནས་ལ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བྱམས་པ་ཡོན་ཏན་ལགས་དང་ཚོགས་གཞོན་ཨ་ཅག་ཀརྨ་ལགས། ད་ག་ནང་བཞིན་གྱི་ད་རྒྱུན་ལས་མང་པོ་ཅིག་མཁོ་སྒྲུབ་བྱས་བྱས་ནས་ང་ཚོ་གི་དངོས་གནས་དྲང་གནས་འདས་པའི་གི་གནང་བ་རྣམ་པ་ཚོ་གི་བཀའ་དྲིན་ལ་བསམ་ཤེས་གུས་བཀུར་ཞུས་པའི་ཐོག་ནས་ད་རིང་ཡིན་པ་ཡིན་ན་ཡང་ང་ཚོ་གི་དངོས་གནས་དཔལ་འབྱོར་འདུ་འགོད་རེད། རྒྱབ་སྐྱོར་རེད། དེ་གས་ཧ་ལས་པའི་ཡག་པོ་གནང་ཡོད་རེད། འདི་རྣམ་པ་ལྷན་རྒྱས་ཚང་མ་ལ་ད་གང་ལྟར་བརྙན་པར་གྱི་བརྒྱུད་ནས་རེད། བརྙན་ཐུང་གི་བརྒྱུད་ནས་རེད། གཟིགས་ཡོད་རེད། ངས་འགྲེལ་བརྗོད་དམིགས་བསལ་ཞུ་དགོས་ཀྱི་མ་རེད། ལྷག་པར་དུ་ད་ང་ཚོའི་དེ་ལ་ཡ་ནད་ཡམས་བྱུང་བའི་སྐབས་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་མ་ཡོང་ཡས་དང་། ནད་ཡམས་འདི་མགྱོགས་པོ་གྲོལ་ཡས་ཆེད་དུ་ལ་ང་ཚོས་མཆོད་མེ་སྟོང་མཆོད་55་དེ་འདྲ་ཕུལ་ཡོད་རེད། རེད་བ་ལ། དེ་ནས་རྒྱལ་བ་ཀརྨ་པ་དབུ་བཞུགས་ཀྱི་ཐོག་ལ་ཡ་ང་ཚོས་རྒྱལ་བ་ཀརྨ་པ་གི་ད་ཀརྨ་ཐེག་གསུམ་ཆོས་གླིང་ནིའུ་ཇར་སི་ལ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་དང་བོད་ཀྱི་བསྟན་པ་དར་ཡས། ཨ་ནི་1681་ནས་གང་ལྟར་རྒྱལ་བ་ལྔ་པའི་སྐབས་ནས་གསོལ་རས་གནང་བཞག་པའི་དར་ཆེན་སྐུ་བཞེངས་དེ་ང་ཚོས་སླར་གསོ་བྱེད་ཐུབ་པ་དང་། དེའི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་ལ་རྒྱལ་མཚན་རྩེ་མོའི་དཔུང་རྒྱན་དར་ཆེན་113་ང་ཚོས་ཀྱི་ སྒྲེང་འཛུགས་བྱེད་ཐུབ་པ་བྱུང་ཡོད། འདི་དངོས་གནས་དྲང་གནས་ད་ས་ཆ་འདི་ག་ལ་ཡ་རྒྱ་གར་ནང་ལ་ཡོད་མཁན་ཚོ་རྣམ་པ་ལྷན་རྒྱས་ཚོ་འདི་འདྲས་གནང་ཐུབ་པ་སྤོབས་པ་རེད་ཞེས་གསུང་གི་འདུག་རྣམ་པ་ལྷན་རྒྱས་ཚང་མ། འདི་ཡང་ང་ཚོའི་ཆོས་ཕྱོགས་ཀྱི་ཐོག་ནས་རྩ་བའི་ཆོས་ཕྱོགས་དེ་འགྲན་བསྡུར་མ་རེད། ཡིན་པ་ཡིན་ནའི་ཡང་ཚང་མས་ཀྱི་མཁྱེན་དགོས་ཡས་གལ་ཆེན་པོ་འདུག་དེ་འདྲས་ཅིག་ང་ཚོའི་ལས་འགུལ་ད་ཕྲ་ལ་ཕྲན་བུ་ཞུ་ཡས་ཀྱི་ང་ཚོའི་གནས་སྟངས་ཅིག་ཆགས་ཡོད་ཞུ་ཡས། ད་ག་ནང་བཞིན་གྱི་ད་བརྒྱུད་རིམ་འདིའི་ནང་ལ་ཡང་ཨ་ནི་ད་ང་ཚོ་མང་ཙམ་བབས་པ་ཡིན་ན། ཡང་ཁ་ཤས་ཀྱིས་བཀའ་མོལ་དེ་འདྲ་མང་པོ་འགྲོ་བསྡད་ཀྱི་འདུག་ཡིན་པས་ན་ཁོ་གནད་འགག་ཡོད་མ་རེད། སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ང་ཚོ་དམངས་གཙོ་གསོལ་རས་གནང་བ་རེད། ལྷག་པར་དུ་ཨ་རིའི་དམངས་གཙོའི་རང་དབང་ནང་ལ་ཡོད་རེད། སྨྲ་བརྗོད་ཀྱི་རང་དབང་ཡོད་རེད། ངས་གུས་བརྩི་ཞུ་གི་ཡོད། ག་དུས་ཡིན་པ་ནས་ཞུ་གི་ཡོད། གུས་བརྩི་ཞུ་གི་ཡོད། ག་རེ་ཟ། ང་ཚོ་ད་ལྟ་འདས་པའི་གི་ང་ཚོ་རྒན་རབས་ཁ་ཤས་དང་མཁས་པ་ཚོ་གིས་གསུང་གི་འདུག་བ། བསམ་བློ་མཐུན་ན་མཁས་པ་མེད། སྤྱོད་པ་མཐུན་ན་གྲུབ་ཐོབ་མེད་གསུང་གི་འདུག་བསམ་བློ་མཐུན་གྱི་ཡོད་མ་རེད། ཡིན་པས་ཡིན་ན་ཡང་བབས་ས་གཅིག་སྒང་ལ་བབས་ཐུབ་དགོས་ཀྱི་རེད་བསམ་འདུག་ང་ཚོ་བོད་པ་ཚོ་ད་ལྟ་ཉག་ཕྲ་བའི་སྐབས་དེ་ལ་ཡ། དེ་འདྲའི་ཅིག་པའི་གཞི་ལ་བཞག་པའི་གི་ཨ་ནི། འདས་པའི་གི་ད་སྐབས་10པའི་སྐབས་ལ་ཕལ་ཆེར་ལོ་གསུམ་བཞི་གོང་ནས་རེད། ང་ཚོ་ཅིག་ད་དབུས་རྒྱུན་ལས་དང་འདི་འདྲ་གང་ཡང་མ་རེད། ས་གནས་ཀྱི་རྒྱུན་ལས་ཡང་མེད། མི་21གིས་དེ་ཡང་དོན་ཟུར་སྤྱི་ཟུར་དབུས་རྒྱུན་ཟུར་པ་ས་གནས་ཀྱི་ཚོགས་གཙོ་མང་པོ་ཅིག་གིས་འགན་འཁྱེར་བྱས་ནས་ཡ་ཁོང་རྣམ་པ་གཉིས་ལ་ཡ་ཆེ་བསྟོད་ཀྱི་ད་གང་ལྟར་ཐུགས་རྗེ་ལེགས་འབུལ་ཞུ་གི་ཡོད་ན་རེད། ཕྱག་རྟགས་ཞུ་གི་ཡོད་པས་ན་གཟེངས་རྟགས་ཞུ་གི་ཡོད་པས་ན་གང་ལྟར་གནང་དགོས་ཀྱི་འདུག་བྱས་ནས་ཕུལ་ཡོད་རེད། དེའི་གི་བརྒྱུད་རིམ་ནང་ལ་ཡ། མང་པོ་ཅིག་གིས་དངོས་གནས་མངའ་རིས་མི་མང་གིས་ད་གནང་དགོས་ཀྱི་འདུག་གནང་དགོས་ཀྱི་འདུག་གནང་དགོས་ཀྱི་འདུག་ཟེར་མང་པོ་བྱུང་ཡོད་རེད། ལྷག་པར་དུ་ད་ན་ནིང་ད་ཅིག་སོ་སོའི་གི་ནང་གི་གནས་སྟངས་འདྲ་བོ་ཞིག་ད་མང་ཆེ་གིས་མཁྱེན་གྱི་རེད། ཡིན་པས་ན་དེའི་སྐབས་དུ་སོ་སོ་ནང་གི་གནས་སྟངས་གཞི་ལ་བཞག་པའི་གི་ང་བྱེད་ཐུབ་ཡས་གང་ཡང་མེད། ཡིན་པས་ཡིན་ན་ཁོང་རྣམ་པ་ཚོ་གིས་ད་གང་ལྟར་དེ་འདྲས་དེ་འདྲས་དེ་འདྲས་བྱས་བྱས་ནས་ད་གང་ལྟར་མཐའ་མ་དེ་ལ་ཨ་ནི་ང་ས་གནས་ཚོགས་གཙོ་ཆགས་ཡོང་བའི་སྐབས་དུ་ལ་ཁྱེད་ཚོ་རྒྱུན་ལས་ཡག་པོ་འདུག་ཁྱེད་ཚོའི་ངོས་ནས་གནང་དགོས་ཀྱི་འདུག་ཟེར་མི་མང་རང་གི་བསམ་ཚུལ། ལྷག་པར་དུ་སྔས་མ་མི་21གིས་ཕུལ་བ། ད་ག་ནང་བཞིན་གྱི་ས་གནས་ཁག་མང་པོ་ལ་ཕྱིན་པའི་གི་བརྒྱུད་རིམ་དང་མངའ་རིས་མི་མང་བརྒྱ་ཆ་99གི་མངོན་འདོད་ལ་ཡ་ཕུལ་དགོས་ཀྱི་འདུག་ཟེར་དུས་ང་ཚོ་དེ་ལ་ཡ་གོ་བསྡུར་བྱས་བྱས་ནས་བརྒྱ་ཆ་99གི་མངོན་འདོད་འདི་ལ་ཡ་ང་ཚོ་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་གི་སྤྱི་མོས་ཀྱི་ཐོག་ནས་ང་ཚོ་གཏན་ལ་ཕབ་བྱས་ཁོང་རྣམ་པ་གཉིས་གདན་འདྲེན་ཞུ་གི་ཡིན། ང་ཚོས་ཐུགས་ཐག་ཆོད་པ་རེད། རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ད་རིང་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་གནང་ནས་ཕེབས་པ་དེ་ལ་དགའ་བསུ་ཞུ་རོགས་གནང་ཞུ་ཡིན། ཐོག་མ་ཐུགས་རྗེ་གནང་། ཨ་ནི་ད་ག་ནང་བཞིན་གྱི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཁོང་རྣམ་པ་གཉིས་ཆིབས་བསྒྱུར་གནང་བའི་དང་ཨ་ནི་མཉམ་དུ་ལ་ཡ་ད་བཀའ་དྲིན་རྗེས་དྲན་རེད། ད་ག་ནང་བཞིན་གྱི་ད་ང་ཚོ་ལོ་29འཁོར་བ་རེད། ད་འདིའི་ནང་ནས་ད་དེ་རིང་འདིར་ཕེབས་བསྡད་མཁན་རྣམ་པ་ཚང་མ་དངོས་གནས་བློ་གཟུ་བོར་གནས་མཁན། བོད་པའི་སྤྱི་ཚོགས་ལ་དུས་དང་རྣམ་པ་ཀུན་ཏུ་ལ་འགན་འཁྱེར་མཁན། དོན་རྟོགས་མཁན་ཡིན་དུས་ངས་ཁོང་རྣམ་པ་གཉིས་ཀྱི་ལོ་རྒྱུས་རྒྱབ་ལྗོངས་ངས་འགྲེལ་བཤད་དགོས་ཀྱི་མ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ཡང་ད་ལྟའི་གི་ང་ཚོའི་རྒྱུན་ལས་ནང་ལ་ཡོད་མཁན་ད་ང་ཚོ་ལོ་འདྲ་བོ་འདྲ་བོ། ཐོག་མ་བོད་ཡིག་བསླབ་མཁན་ཁོང་རྣམ་པ་ཚོ་ཡིན་ཞེས་གསུང་གི་འདུག་ད་ག་ནང་བཞིན་གྱི་དེ་རིང་འདི་ལ་རྒྱབ་སྐྱོར་གནང་མཁན་དངོས་གནས་དྲང་གནས་འདས་པའི་གི་སུ་ཇཱ་སློབ་གྲྭ་ལ་ཡང་ང་ཚོ་དགེ་རྒན་ཡིན་ག་རེ་ཡིན་པ་ཡིན་ན་ང་ཚོ་ཞབས་ཕྱི་ཞུ་གི་ཡིན། ད་རང་ཞོགས་ཀས་འདི་ལ་ཡང་ཕེབས་བྱས་ནས་དངོས་གནས་ཝེ་ཀུམ་རྒྱབ་གཙང་མ་བཟོས་བྱེད་མཁན་ཞེ་དྲག་ཡག་པོ་བྱུང་སོང་། དངོས་གནས་དྲང་གནས་དགེ་རྒན་བཟང་པོ་དགེ་ཕྲུག་རང་རེད་ཤག་ངས་བསྔགས་བརྗོད་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚོ་ལ་ཡང་། ཨ་ནི་ད་ག་ནང་ལྟར་གྱི་ད་མང་པོ་ཞུ་མི་དགོས་པ་ཅིག་ཐོག་ནས་ག་རེ་ཟེར་དགོས་རེད། ད་ང་ཚོ་མངའ་རིས་མི་མང་གི་གནས་སྟངས་འདི་རྣམ་པ་ལྷན་རྒྱས་ཚོས་མཁྱེན་གྱི་རེད། དངོས་གནས་དྲང་གནས་ཡ་རབས་བཟང་སྤྱོད་རྒྱལ་བ་རིན་པོ་ཆེ་གིས་ལ་དྭགས་ལ་བཀའ་གནང་ཡོད་རེད། ད་དགའ་ལྡན་ཕོ་བྲང་ལ་ཡ་ལྷན་རྒྱས་ཚོ་བོད་ནས་ཡོད་པའི་སྐབས་དུ་ནི་རེད། ད་ལྟ་རེད། གློ་སྙིང་བྲང་གསུམ་གཏད་ནས་བསྡད་མཁན་ཅིག་ཡིན་ད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་མངའ་རིས་མི་མང་འདི་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་ལས་བྱེད་ཕལ་ཆེར་བརྒྱ་ཆ་70་80མངའ་རིས་ཡིན་ཞེས་བཀའ་གནང་གི་ཡོད་རེད། ད་འདི་གས་འདི་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ལུང་འདྲེན་བྱས་བྱས་དུས་ཚོད་འཕྲོ་བརླག་དགོས་ཀྱི་མ་རེད། དེ་ཡིན་དུས་སྒང་ལ་དངོས་གནས་ད་གིན་གོང་དུ་ཞུས་པ་ནང་ལྟར་ཡིན། ང་ཚོ་ཡ་རབས་ཉམ་ཆུང་ག་རེ་ཡིན་པ་ཡིན་ན་བཀའ་གསུང་ཅི་སྒྲུབ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛུབ་མོ་གང་དེ་ཤར་བྱས་ནས་ད་ལྟ་བར་དུ་སླེབས་པ་ཡིན་མ་གཏོགས་ང་ཚོ་དེ་ལ་ཡ་ག་རེ་ཟེར་དགོས་གུས་བཀུར་མེད་པ་ད་ལྟ་བར་དུ་ཞུ་མི་ཡོང་། ད་དུང་ཡིན་པ་ཡིན་ན་ང་ཚོ་ཞུ་གི་མེད། འདི་ཐུགས་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཀྱི་རེད་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་སྤྱི་ཚོགས་ཁྲོད་ནང་ལ་ཡ་ད་ང་ཚོ་ཚོགས་པ་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བ་རེད། ད་ཞེ་པོ་ཅིག་གི་སློབ་སྦྱོང་ཐོབ་པའི་དངོས་གནས་འདྲ་འདྲའི་ནང་ནས་མ་འདྲ་བྱས་ནས་རྩེ་ཕུད་འདི་འདྲ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་རྒྱུན་ལས་དང་མངའ་རིས་མི་མང་འདི་གས་གང་ལྟར་རྒྱལ་བ་རིན་པོ་ཆེ་དང་ཤེས་རིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་ཡ་གང་ལྟར་སློབ་སྦྱོང་ཕྲ་ལ་ཕྲན་བུ་ཞིག་ཐོབ་བསྡད་ཡོད་རེད། འདི་འདྲའི་ཅིག་གི་ཐོབ་པའི་རྣམ་པའི་ཐོག་ནས། སྨྲ་བརྗོད་ཀྱི་རང་དབང་བེད་སྤྱོད་དང་བསམ་བློ་ང་ཚོས་རྣམ་དཔྱོད་བེད་སྤྱོད་བྱས་བྱས་ནས་དོན་དག་talk with issue གསུང་གི་འདུག་བ་ལ་ཨ་རི་ལ་ཡ། དེ་འདྲས་ཅིག་ཡིན་དུས་སྒང་ལ་གནད་དོན་ག་རེ་ལ་ཡིན་པ་ཡིན་ན་ཡང་ཁོ་བརྡར་ཤ་བྱས་བྱས་ནས་ང་ཚོ་ཕེབས་དགོས་ཀྱི་རེད་མ་གཏོགས། ཡང་འདི་ང་ཚོའི་ངོས་ནས་ད་ག་རེ་ཟེར་དགོས་རེད། དེང་སང་སྔ་མོའི་ནང་ལྟར་བྱས་ནས་འདི་འདྲས་ཡང་ང་ཚོས་ཞུ་ཐུབ་ཀྱི་མ་རེད། འདི་ཡང་གུས་ཞབས་དང་ལྡན་པའི་སྒང་ནས་ཞུ་གི་ཡོད། ཡིན་པ་ཡིན་ནའི་ད་ད་རེས་ཀྱི་གནས་སྟངས་འདི་རེད། གནད་དོན་ག་རེ་ཡིན་པ་ཡིན་ན་ཡང་ངས་ག་རེ་ཞུ་གི་ཡོད་ཞེས་ཞུས་པ་ཡིན་ན། ང་ཚོ་དམངས་གཙོ་རེད། རེད་བ་ལ། ང་ཚོ་དམངས་གཙོ་རེད། དམངས་གཙོའི་གི་གནས་སྟངས་དང་རང་དབང་འདིའི་སྒང་ལ་ཡ། ང་ཚོ་ག་རེ་ཞུ་དགོས་རེད་ད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ག་བ་ཡིན་པ་ཡིན་ན་རེད། ད་ང་ཚོ་མང་གཙོ་ལ་ཡ་གུས་བཀུར་བྱེད་དགོས་རེད་ཞེས་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གྲོས་གཞི་གཅིག་ལ་མ་མཐུན་པ་ཡིན་ན་གཉིས་ལ་མཐུན་དགོས་ཀྱི་རེད་ངས་ཞུ་གི་ཡོད། ང་ཚོ་བོད་པའི་བཙན་བྱོལ་ནང་ལ་ཡ། འདི་ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོ་འཐབ་རྩོད་བྱེད་ས་དེ་མ་འདྲ་ཅིག་ཡོད་རེད། ང་ཚོ་ འདི་ཡིན་དུས་ང་ཚོ་སློབ་གྲྭའི་སྐབས་ལ་ཡང་ང་ཚོ་དྲང་མཁྱེན་སྒོམ་གསུམ་གྱི་ངོས་འཛིན་བྱས་གསུང་གི་ཡོད་བ་ལ། འདི་ང་ཚོ་ག་དུས་ཡིན་པས་ན་ནོར་རྒྱུ་ཡོད་མ་རེད་བསམ་གི་འདུག་འདི་ནོར་གྱི་མ་རེད་རྣམ་པ་ལྷན་རྒྱས་ཚོ་གིས། དེ་ཡིན་དུས་ངས་ཁ་སང་ཞུས་པ་ཡིན། ང་ཚོ་མངའ་རིས་མི་མང་འདྲ་བོ་ཞིག་ཡིན་པ་ཡིན་ན། དར་ཆེན་སྐྱེས་པ་ཆགས་པ་ཡིན་ན་ང་ཚོ་མགོ་གཞུག་ནོར་མེད་ཅིག་བསྡད་འདོད་བསྡད་ཡོད་ང་ཚོ། དེ་འདྲའི་ཅིག་གི་གནས་སྟངས་གཞི་ལ་བཞག་པའི་གི་ད་གང་ལྟར་བཙན་བྱོལ་ནང་ལ་ཡ་དངོས་གནས་གནད་དོན་ག་རེ་ཡིན་པ་ཡིན་ནའི་ཡོང་གི་རེད། ཏན་ཏན་ཡོང་གི་རེད། བསམ་བློ་མ་མཐུན་པ་ཡོང་གི་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་གཅིག་གིས་སྒེའུ་ཁུང་འདི་ནས་གཟིགས་ཀྱི་ཡོད་ན་གཅིག་གིས་འདི་ནས་གཟིགས་པ་ཡིན་ན་མཐོང་སྟངས་མ་འདྲ་གཉིས་མཐོང་གི་རེད། འདི་འདྲའི་ཅིག་གི་གནས་སྟངས་གཞི་ལ་བཞག་པའི་གི་དོན་དག་གཅིག་ལ་ཡང་ང་ཚོ་མཉམ་དུ་ཕེབས་མ་ཐུབ་པ་ཡིན་ན་ཡང་། གྲོས་གཞི་གཉིས་པ་དེ་ལ་ཡང་ང་ཚོ་བསྐྱར་དུ་ཡང་ང་ཚོ་མཉམ་དུ་ཕེབས་དགོས་ཀྱི་རེད་ཟེར་ངས་ཞུ་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོ་ཐག་གཅོད་བྱེད་ས་རི་ཕར་རྒྱབ་ལ་ཡོད་རེད་བ། དེ་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། གལ་ཆེན་པོ་ཞེ་དྲག་ཡིན། ལྷག་པར་དུ་གཅིག་སྒྲིལ་ཞེས་གསུང་གི་ཡོད་རེད། ང་ཚོ་གཅིག་སྒྲིལ་ཡིན་དང་ཡིན། ང་ཚོ་བོད་མི་གཅིག་སྒྲིལ་མེད་པ་རྩ་བ་རང་ནས་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་གནད་དོན་རེད། བོད་ཀྱི་གནད་དོན་རེད། གཅིག་སྒྲིལ་མེད་པ་ཡོད་མ་རེད་ང་ཚོ། ཡིན་པ་ཡིན་ནའི། སྔས་མ་རྒན་རབས་ཚོས་གསུང་གི་ཡོད་བ་ལ། ག་རེ་ཟེར་དགོས་རེད། སེམས་ཅན་མོས་པ་སྣ་ཚོགས་པ་ཐམས་ཅད་མགུ་བར་ག་ལ་ནུས། སངས་རྒྱས་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གནས་སྟངས་མ་འདྲ་མ་འདྲ་དང་ཁོ་ཚོར་བ་མ་འདྲ་མ་འདྲ་ཡོང་གི་རེད་དེ། ཡིན་པ་ཡིན་ན་ངས་གཅིག་སྒྲིལ་འདི་ག་འདྲས་ཅིག་ལ་ཞུ་གི་ཡོད་ཞེས་ཞུས་པ་ཡིན་ན། དེ་རིང་ང་ཚོ་འདིར་ཕེབས་བསྡད་མཁན་ཚང་མ་བསམ་བློ་མཐུན་དགོས་ཀྱི་རེད་ཞུས་པ་ཡིན་ན་ཁག་པོ་རེད། ཡིན་པ་ཡིན་ན་ཡང་མང་ང་མཐུན་འགྱོག་འདི་གི་ལ་རྒྱབ་སྐྱོར་གནང་བྱས་ནས་ཕེབས་དགོས་ཀྱི་རེད་མ་གཏོགས། མང་ང་གི་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་གནང་བཞག་ས་འདི་ལ་དམའ་འབེབས་བྱས་ཨ་ནི་སྤྱོད་པ་བཙོང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གི། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་བཙན་བྱོལ་ནང་ལ་རེད། ད་ག་ནང་བཞིན་གྱི་སོ་སོའི་ནམ་རྒྱུན་དགོངས་པ་བཞེས་སྟངས་དེ་འདྲ་ཅིག་སྒང་ནས་བཞེས་པ་ཡིན་ན་ཡག་པོ་མེད་འགྲོ་བསམ་གི་འདུག་ང་ཚོ་དེ་འདྲས་བྱས་པ་མ་གཏོགས་གཞན་མི་100་ཡོད་ན་100་ཆ་ཚང་གཅིག་ཆགས་ཡ་ཅིག་ག་དུས་ཡིན་ན་ཡོང་གི་རེད་བསམ་གི་མི་འདུག་ང་ཚོ་རེད་བ། དེ་འདྲས་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚོའི་ངོས་ནས་དངོས་གནས་དྲང་གནས་ད་མཁྱེན་པའི་བདག་པོ་རེད། དངོས་གནས་དྲང་གནས་བོད་པའི་རྩ་དོན་དེ་ཉག་ཕྲ་བོ་རེད། བོད་ནང་ལ་ཡོད་མཁན་ཚོ་ལ་དགོངས་པ་བཞེས་བྱས་ནས་ང་ཚོས་དངོས་གནས་ཁ་ཕར་ལོག་བྱས་ནས་ང་ཚོ་ག་རེ་བཤད་ཐུབ་ཀྱི་འདུག་པས། ད་བོད་ནང་ལ་ཡང་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། དེང་སང་ད་DNA་ཅེག་བྱེད་ཀྱི་འདུག་བ། བོད་པའི་གི་མི་ག་བ་ཡོད་མེད་ཁོང་ཚོས་གི་གང་ལྟར་སྐར་ཆ་ཁ་ཤས་ནང་ལ་ཡ་རྩད་གཅོད་ཐུབ་ཡས། རྩ་མེད་བཟོ་ཡས་ཀྱི་འཆར་གཞི་རེད་བ། ལོ་སྟོང་ཕྲག་གི་འཆར་གཞི། ལོ་བརྒྱ་ཕྲག་གི་འཆར་གཞི་བཏིང་བྱས་ནས་བོད་པ་རྩ་མེད་བཟོ་ཡས་ཀྱི་འཆར་གཞི་བཏིང་གི་ཡོད་རེད་བ། རེད་བ་ལ། དེ་འདྲས་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་དུས་ཚོད་ཅིག་རེད། ལྷག་པར་དུ། ད་དེང་སང་ང་རང་ཚོའི་ངོས་ནས་རྒྱ་མི་ཐུག་པའི་སྐབས་དུ་ལ། ཨ་ནི་ང་ཚོ་གི་སྒྲ་མ་འདྲ་ཞིག་ལབ་ཀྱི་ཡོད་བ། ཤིས་ཙང་ཟེར་གསུང་གི་འདུག་བ། རེད་བ་ལ། དེ་ག་རེ་ཟེར་ན་ཊི་བེཊ་ཟེར་དེ་ཁོང་ཚོ་གི་ད་འཛམ་བུ་གླིང་འདིའི་ནང་ནས་ཡང་ཉུང་དུ་བཏང་ཡས་ཀྱི་ཐབས་ཤེས་གནང་གི་ཡོད་རེད་བ། དེ་གས་ང་ཚོ་དགོངས་པ་ཏན་ཏན་བཞེས་དགོས་རེད་བསམ་འདུག་ང་ཚོ་བོད་པའི་གཅིག་སྒྲིལ་གནང་དགོས་ཡ་ལ་ཡ། གང་ཟེར་ན་ང་ཚོའི་གཅིག་སྒྲིལ་དེ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་དང་བོད་སྒང་ལ་གཅིག་སྒྲིལ་དེ་ཡོང་དགོས་པ་རེད། འདི་ཡིན་དུས་འདི་གས་རིགས་འདི་ང་ཚོ་དངོས་གནས་དྲང་གནས་ཀྱི་དགོངས་པ་གཏིང་ཟབ་ཅིག་ང་ཚོ་བཞེས་དགོས་ཀྱི་རེད། ད་འདི་འདྲས་ཅིག་ཞུས་པའི་ཐོག་ནས་ད་རེས་ཀྱི་གནས་སྟངས་འདི་དངོས་གནས་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡ། ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་གནང་བྱས་མངའ་རིས་མི་མང་གི་མངོན་འདོད་ད་ཅིག་དངོས་གནས་འདས་པའི་གི་ལོ་རྒྱུས་ནང་ལ་ཡ་དྲ་རྒྱ་ལྟ་མ་མྱོང་། ངོ་དེབ་མེད་གསུང་མཁན་གྱི་ད་རྒན་རབས་རྣམ་པ་ཚོ་གུས་བཀུར་ཞུས་པ་དང་། ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ད་རེས་དེ་ལ་ཡ་རྒྱབ་སྐྱོར་གནང་བྱས་ཕེབས་སོང་། ཁོང་རྣམ་པ་ཚང་མ་དྲ་རྒྱའི་ཐོག་ནས་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་བའི་རྣམ་པ་ལྷན་རྒྱས་ཚང་མ་ད་རྒྱ་གར་བལ་ཡུལ་ལ་དྭགས་འབྲུག་མང་པོ་ནས་འདི་འདྲས་གནང་ཡོད་རེད། འདི་འདྲས་ཡིན་དུས་ཁོང་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུས་བྱས་ནས་དགའ་བསུ་ཞིག་གནང་རོགས་གནང་ད། ཐུགས་རྗེ་ཆེ། ད་ཡིན་པ་ཡིན་ན་དེང་གི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ད་མཚོ་ཆེན་པོ་ནང་ལ་སེམས་ཅན་མང་པོ་ཡོད་རེད། ཁོ་སེམས་ཅན་མོས་པ་སྣ་ཚོགས་པ་རེད་བ། ཐམས་ཅད་མགུ་བར་ག་ལ་ནུས། སངས་རྒྱས་ཀྱིས་གསུངས་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་དུ་ག་སུ་རེད་ད། ཡོན་ཏན་མ་སྦྱངས་མཁན་དེ་འདྲ་བྱུང་ཡོད་རེད་ལོ་རྒྱུས་ཀྱི་ཐོག་ལ། ད་འདི་གས་ངས་ཀྱི་ཆོས་བཤད་མི་དགོས་ཐོག་ནས། ད་ད་རེས་ཀྱི་གནས་སྟངས་འདིའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད། གཞི་མེད་སྐྱོན་བརྗོད་འདི་འདྲ་མང་པོ་ཡོང་གི་འདུག་བ་ལ། འདི་གའི་རིགས་འདི་ད་དེ་རིང་འདིར་ང་ཚོ་བཀྲ་ཤིས་པའི་རྟེན་འབྲེལ་སྒྲིག་ས་ལ་ཡ། ཅིག་ག་ཟེར་དགོས་རེད་ད་ཚིག་སྡུག་ག་འདི་འདྲ་ང་ཚོ་ཞུ་མི་དགོས་གནང་རོགས། དེ་ཡིན་དུས་སྒང་ལ་ང་འདྲ་བོ་ཡིན་པ་ཡིན་ན་ད་ནིའུ་ཡོག་ལ་སླེབས་བྱས་ནས་མི་ལོ་25་འགྲོ་གི་ཡོད། ད་དུང་ཡིན་པ་ཡིན་ནའི་ཡང་ནིའུ་ཡོག་ལ་རང་འཇགས་བསྡད་ཀྱི་རེད། རོགས། དེ་ཡིན་དུས་ང་ཚོ་ག་ལེ་བཀའ་མོལ་ཞུ་ཆོག་གི་རེད་བསམ་གི་འདུག་ལྷག་པར་དུ། རེད་བ། གཅིག་ག་རེ་ཟེར་དགོས་རེད་ད་ང་འདྲ་བོ་ཡིན་པས་ན་ད་ལྟ་ད་རིང་ཁོང་རྣམ་པ་གཉིས་འདིར་ཆིབས་བསྒྱུར་གནང་ནས་དངོས་གནས་གྲ་སྒྲིག་བྱེད་ཡས་སྒང་ལ་ཡ་ད་ཅིག་ཞེ་པོ་ཞེ་པོ་ཅིག་གི་དེ་འདྲའི་དོ་སྣང་བྱས་ནས་ནམ་རྒྱུན་ནས་དྲ་རྒྱ་སྒང་ལ་འཁྱུག་པོ་དེ་འདྲ་གས་མེད་ལྟ་ཐུབ་མ་སོང་། ཡིན་པ་ཡིན་ན་ཡང་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཡོང་གི་འདུག་ཞེས་གསུང་གི་འདུག་བ་ལ། འདིའི་རིགས་འདི་རྩ་བའི་གསར་བ་གས་མ་རེད་ང་ལ། 2011་ལ་ཡ་ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གྱི་རེད་ད། སྤྱི་འཐུས་ནང་ལ་ཡ་དངོས་གནས་ཐེངས་མ་གཉིས་ཤིག་སླེབས་བྱས་མཐའ་མ་དེ་ལ་ལངས་པའི་སྐབས་དུ་ལ་བྱུང་ཡོད་རེད། ད་འདི་ངས་ཀྱི་ལོ་ཀལ་པོ་ལི་ཊིག་སི་རེད་གས་ཡོད་མ་རེད་ངས་ཞུ་གི་ཡོད། ཡིན་དང་ཡིན་སོ་ཡོང་གི་རེད། འདི་ཆོས་ཉིད་རེད་ངོས་ལེན་ཞུ་གི་ཡོད། ཡིན་པ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ད་རེས་ཀྱི་མཛད་སྒོ་འདིའི་ནང་ལ་ཡ་དོལ་རྒྱལ་དང་འབྲེལ་བ་འདུག་གསུང་ཡས་འདི་ག་དུས་ཡིན་པས་ན་ང་ཚོ་ངོས་ལེན་ཞུ་ཐུབ་ཀྱི་མ་རེད་ད་ལ། འདིའི་ཆེད་དུ་ལ་ཡ་ང་ཚོ་ནིའུ་ཡོག་རང་ལ་བསྡད་ཀྱི་རེད། ས་གནས་མངའ་རིས་སྤྱི་མཐུན་ཚོགས་པ་དང་སོ་སོ་སྒེར་ངོས་ནས་ཡིན་པ་ཡིན་ན་ང་ཚོ་འདི་ང་ཚོ་དངོས་གནས་ཁུངས་སྐྱེལ་ཐུབ་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ད་ག་སེ་ལ་ཁ་འཆམ་དང་དཀྲོག་གཏམ་གཡུག་ནས་ཁ་དམག་རྒྱབ་བྱས་ནས་ད་དེང་སང་དུས་ཚོད་རྫོགས་པ་རེད། ཨ་ནི་མངའ་རིས་མི་མང་ད་གིན་གོང་དུ་ཞུས་པ་ནང་བཞིན་དངོས་གནས་ང་ཚོ་ཉམ་ཆུང་ཡ་རབས་ད་ལྟ་བར་དུ་མགོ་སྒུར་ནས་ཡོང་བ་ཡིན། ཡིན་པ་ཡིན་ན་འདིའི་རིགས་འདི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སྤོབས་པ་ཡོད་གདེང་ཚོད་ཡོད་ང་ཚོ་ངོས་ལེན་ཞུ་ཐུབ་ཀྱི་མ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་འདི་ཡང་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་ཞུ་ཡ་ཡིན། གཞི་མེད་སྐྱོན་བརྗོད་འདི་དང་ཨ་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་བྱས་ནས་ད་རྒྱུ་མཚན་མེད་པ་འདི་འདྲ་མང་པོ་གསུངས་བསྡད་ན་ཆོ་གལ་ཡོད་མ་རེད། དེ་ཡིན་དུས། ད་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན་མཐའ་དོན། བོད་མི་བོད་མི་ནས་རྒྱང་དུ་མ་བཏང་རོགས་གནང་། བོད་པ་བོད་པ་ནས་རྒྱང་དུ་མ་བཏང་རོགས་གནང་། ད་འདི་ངའི་ངོས་ནས་དངོས་གནས་དྲང་གནས་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ད་འདི་འདྲས་ཅིག་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་འདི་ལ་དངོས་གནས་དྲང་གནས་ད་མདོ་དབུས་ཁམས་གསུམ་གྱི་མི་རྒྱབ་སྐྱོར་གནང་ནས་ཕེབས་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དངོས་གནས་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་དང་མངའ་རིས་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་ནས་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་འདི་ནས་ང་ཚོ་ཚང་མས་ཀྱི་དངོས་གནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ནས་བོད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚོ་དབུ་བཞུགས་ཀྱི་ཐོག་ནས་ད་སོ་སོའི་གསོལ་བ་སྨོན་ལམ་ཞིག་རྒྱག་གི་ཡོད། ཕོ་བྲང་པོ་ཏཱ་ལ་ལ་གསེར་གྱི་དངོས་གནས་གསེར་ཁྲི་ལ་མངའ་གསོལ་ཐུབ་ཡས་དང་། ལྷག་པར་དུ་ད་མངའ་རིས་དང་འབྲེལ་བའི་གི་གང་ལྟར་རྒྱལ་བ་ལྔ་པའི་སྐབས་ནས་དར་བཞག་པའི་དར་ཆེན་སྐུ་བཞེངས་དེ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བླ་ཆེན་རྣམ་པ་ཚོ་དང་ང་རང་ཚོ་ཚང་མ་དངོས་གནས་དྲང་གནས་དེ་ནི་ཕྱུ་པ་མེར་ལིང་འདྲ་བོ་ཞིག་མཆོད་ནས་ཡང་བསྐྱར་བོད་ནང་ལ་མཇལ་ཡས་ཀྱི་སྨོན་འདུན་ཞུ་དགོས། དེ་བར་དུ་ལ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལྟ་གོང་དུ་ང་ཚོའི་གི་ག་རེ་ཟེར་དགོས་རེད། ད་ད་རིང་གི་མདོ་འཛིན་པ་ཞུ་དགོས་རེད་པས། MC ཞུ་དགོས་རེད་པས། ང་ཚོའི་དྲུང་ཆེ་བསོད་ནམས་ལྷུན་གྲུབ་པི་ཏྲ་ལགས་ཀྱིས་ཡག་པོ་ཞེ་དྲག་གནང་སོང་། བྱམས་པ་ཡོན་ཏན་གྱིས་དེ་དེ་བཞིན་རེད། ཁོང་རྣམ་པ་གཉིས་ལ་ཡིན་པ་ཡིན་ན་ཡང་ང་ཚོའི་ངོས་ནས་ག་རེ་ཟེར་དགོས་རེད། འཚམས་འདྲི་དང་དགའ་བསུ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བྱམས་པ་ཡོན་ཏན་ལགས་ཡར་ཕེབས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་། གོང་དང་ད་ལྟ་བཀའ་སློབ་དེ་ཏོག་ཙམ་རིང་པོ་ཆགས་སོང་། ཡིན་ནས་ཀྱང་ཡང་ཏོག་ཙམ་གསལ་བཤད་བྱེད་དགོས་ཡ་དེ་གནད་དོན་ཆགས་ཤག